ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་རིང་ང་མན་ཇུ་ཊི་ལ་དེ་སླེབས་བསྡད་ཡོད། མན་ཇུ་ཊི་ལ་སླེབས་ད་ཉི་མ་ཁ་ཤས་ཤིག་ལྡི་ལི་བསྡད་ཡིན། ཨ་ནི་མན་ཇུ་ཊི་ལ་ཞོགས་ཀས་ཨ་ནི་དེ་ལ་སྐོར་ད་གོམ་པ་རྒྱག་ས་རེད་བ། ཞོགས་ཀས་འཕྲོད་བསྟེན་གྱི་ཐོག་ནས་ཨ་ནི་དེ་པཱག་ཞིག་འདུག་བ། དེ་བོད་པ་ཡོང་གི་འདུག་བ། ཨ་ནི་ང་ད་དེ་བ་སྐོར་རྒྱག་སླེབས་ཡིན། ད་ད་ལྟ་མན་ཇུ་ཊི་ལ་གི་པཱག་དེ་རེད། ང་ཚོ་གི་ད་ལྟ་ནིའུ་ཀེམ་གྱི་རྩ་དེ་ཁོ་རང་གཅིག་འདུག་བ། དེ་ཨེ་རེད། ད་དེ་འདྲ་རེད། ང་ཚོ་ཚང་མ་ལ་གཟུགས་པོའི་གི་འཕྲོད་བསྟེན་ཨེག་སར་སའིཛ་དེ་ནི་འདི་ནས་འདུག་ཡག་པོ་རེད་བ། ཞོགས་ཀས་ཡར་ལངས་བྱས་སོ་སོའི་འཕྲོད་བསྟེན་ཚོ་གལ་ཆེན་པོ་བརྩིས་ན་མ་རེད་བས། ཨ་ནི་གཅིན་སྙི་ན་ཚ་དང་རྒྱ་གར་ལ་གཅིན་སྙི་ན་ཚ་དང་ཁྲག་ཤུགས་དང་དེ་འདྲའི་ལོ་རྒན་པ་མང་པོ་འདུག་ཨ་ནི་འདི་ཚོ་ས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 ོ་གི་འཕྲོད་བསྟེན་གཟབ་གཟབ་བྱེད་གལ་ཆེན་པོ་རེད། སོ་སོ་ཐང་པོ་ཡོད་ན་ཨ་ནི་ག་རེ་ཡིན་ནའི་བྱེད་ཐུབ་ར། ཐང་པོ་མེད་ན་ཨ་ནི་ག་རེ་ཡིན་ནའི་བྱེད་ཐུབ་མི་འདུག་དེ་གི་ཨ་ནི་ཅིག་མ་ན་ཉན་ན་ནི་ཡང་ལྷོད་ཡང་རོགས་བྱེད། བདག་པོ་མ་རྒྱག་སོ་སོ་འཕྲོད་གཟུགས་པོ་ལ། ན་ཚ་དུས་ཙམ་པ་ན་ཨ་ནི་སེམས་ཁྲལ་ཞེ་པོ་ཅིག་བྱེད། ཨ་ནི་དེ་ནས་དཀའ་ངལ་ན་ཚུད་དེ་ནས་སྡུག་བསྔལ་རྐྱང་རྐྱང་ཁྱེར་བསྡད་མཁན་འདྲ་ཆགས་ཀྱི་འདུག་དེ་གི་ཨ་ནི་སོ་སོ་འཕྲོད་བསྟེན་བྱས་ཏེ་གལ་ཆེན་པོ་རེད་བ། ཞོགས་ཀས་ཡར་ལངས་འཕྲོད་བསྟེན་བྱེད། ཨ་ནི་ཁ་ལག་འཛེམ་མེད་ཟེར་རོགས། ད་ག་རེ་ཡིན་ནའི་གང་ཅིའི་ཐོག་ནས་སོ་སོ་གི་ལུས་པོ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་ནང་ནས་ལུས་པོ་དེ་སོ་སོ་ད་ག་རེ་མོ་ག་རེ་ཅིག་ཕག་གོ་ག་རེ་གང་རེ་བྱེད་དགོས་བསམ་ན་ལུས་པོ་ཐང་པོ་མེད་ན་ཁེ་པོ་བྱས་ཡོད་མ་རེད། ད་དེ་གི་ལུས་པོ་དེ་བདག་པོ་རྒྱག་དཔེ་གལ་ཆེན་པོ་རེད་ཞུ་འདོད་བྱུང་སོང་། ཞོགས་ཀས་སྔ་པོ་སྔ་པོ་ནས་ཡང་སྐད་ཆ་ཏོག་ཙམ་ཡང་ཅིག་བཟང་སྤྱོད་སྐད་ཆ་དེ་འདྲ་བཤད་ན་ཡང་ཏོག་ཙམ་སྐྱིད་པོ་འདུག་དེ་འདྲ་རེ་ཞུ་འདོད་བྱུང་སོང་། ནི་ལྷན་རྒྱས་ཚང་མ་འཚམས་འདྲི་རེད་ལ། ད་ད་བར་དེ་ད་ད་མན་ཇུ་ཊི་ལ་ཡོད་དུས་ཐང་ག་རེད་ལ། མོ་ཊ་འགྲོ་མཁན་མང་པོ་འདུག་རྒྱ་གར་གྱི་བྷི་རེག་ཕ་སི་ཟ་ས་ཡག་པོ་རེད་ཟེར་ནས་བོད་པ་མང་ཞིག་ཟ་ཡོང་འདུག་འདི་ཀེམ་འདི་ནས་ཡར་འཛུལ་ན་འཛུལ་ས་འདི་ནས་ཡར་འཛུལ་འདུག་ཕ་ཆེ་གཞན་དག་དེ་བཀག་འདུག་ཞོགས་སྔ་པོ་འདི་ནས་ཡོང་ན་ཨ་ནི་ཅ་ལག་དང་མོ་ཊ་དེ་ཁོ་རང་དེ་རག་གི་འདུག་མ་གཏོགས་ཕ་གི་དེ་མཚན་ལ་ཕ་གི་ཕ་ཆེ་དེ་སྒོ་རྒྱག་བཞག་འདུག་དེ་ནས་ཁོ་སྐོར་ར་རང་ཅག་དེ་རྒྱག་ཐུབ་ཀྱི་འདུག་དེ་ཛམ་བྷ་ལ་ཡོད་སའི་ཕྱོགས་དེ་ནས་ཡར་རེད་དེ་གོ་ར། ཛམ་བྷ་ལ་ཕྱོགས་དེ་ནས་ཡར་འཛུལ་འགྲོ་དེ་ད་དེ་ནས་ཡར་འགྲོ་དུས་འགྲོ་ཕྱོགས་བདེ་བོ་དེ་ནས་ཡར་འགྲོ་ཕྱོགས་བདེ་བོ་རེད། ལམ་ཁ་དེ་མ་ཅི་དེ་ལ་ཡར་ཡོང་དུས་དེ་ཁོ་རང་ག་ལ་ཡོང་ན་ཡག་ག་རེད། ཨོ་ཊོ་རིག་ཤ་དེ་ཚང་མ་ག་ནས་ཅ་ལག་དེ་ནས་ཁྱེར་འགྲོ་འདུག་ད། ང་རང་ལ་རང་ཅིག་ཡང་ཆགས་བསྡད་ཀྱི་འདུག་ར། མན་ཇུ་ཊི་ལ་ཡང་ནས་བོད་པ་མང་པོ་ཞིག་དེ་གཏོང་གི་འདུག་ཇ་དང་སྤང་ར་འདྲ་ཞིམ་པོ་ཡོད་ས་རེད། དེ་ནས་མང་པོ་ཞིག་ལེན་འདྲེན་བསྡད་བསྡད་ཤག་ད་དེ་རེད། ད་མི་ཉམ་ཆུང་ཁ་ལག་ཟ་ས་ཡིན་ན་དེ་ཞིམ་པོ་ཡོད་ར་མ་རེད། ད་རེས་ང་དོན་དམ་གྱི་མགྲོན་ཁང་སླེབས་ཡོད། དེ་ནས་ཡ་སྐྱིད་པོ་རེ་བྱུང་སོང་། དེ་ན་མཉམ་དུ་དེ་སྐད་བཤད་བསྡད་རོགས། ད་མི་ཡུན་རིང་པོ་ཅིག་སྐད་བཤད་ར་ད་ཉི་མ་ཁ་ཤས་ཤིག་བསྡད་བསྡད་རག་ས་རེད། དོན་དམ་ནི་སྣང་བ་སྐྱིད་པོ་རང་ཅག་རེད་ཤག་སྣང་བ་མོ་ག་འདྲ་ཡོད་བ་རེད། དེ་ནས་རེད། ད་དོན་དམ་ག་ལ་ཡ་གེ་कुछ बोलना है क्या? Everybody, good day. ये हो गया बात है। ང་ཚོ་འགྲོ་ལ་སོགས་པ་ནི་རྙིང་པ་ཕྱོགས་ལ་ཕར་འགྲོ་གི་ཡོད། ད་འདི་མང་ཆེ་ཧ་གོ་གི་ར། ད་ད་ལྟ་སྟོང་པ་འགྲོ་གི་རེད། ད་མི་ཚང་མ་མི་འདུག་དེ་རེད་རེད་ཤག हुन्छ। དགོན་པ་ཕྱོགས་ལ་སླེབས་སོང་། དགོན་པ་ཕྱོགས་ལ། མི་མང་པོ་དེ་ཡར་ཆགས་གཏོང་བ་འདི་རེད། ཆགས་གཏོང་བ་འདི་རེད། ཆགས་གཏོང་བ་མང་པོ་འདུག་མན་ཇུ་ཊི་ལི་གི་དེ་ལས་ཀ་སེ་ལ་སེ་ལ་ད་ད་ག་རེ་ད་མོ་ཊ་ཊ་ཕིག་ད་ར་ཤ་བ་ཊ་མི་ད་ཅི་ལོ་ཅི་ལོ་ཅི་བ་ལ་ཨ་ནེ་པུ་ར་ཊ་ཕིག་ད་ལོ་ད་དེ་ད་མན་ཇུ་ཊི་ལི་གི་ཟམ་པ་རེད། དེ་མང་ཆེ་དེ་ག་ལ་འགྲོ་ནས་དེ་ཅིག་འགྲོ་ཁ་ཆ་པ་སི་དུས་ཙམ་པ་ནང་ང་འགྲོ་ས་འགྲོ་སི་ས་རེད། ཨ་ད་དེ་འདྲ་རེད་ད། ད་ཉི་མ་གཉིས་པ་ཞིག་མི་འདུག་མན་ཇུ་ཊི་ལི་དེ་ཡན་ལ་དེ། ཨ་འགྲོ་རེད་རེད་ཀྱང་། རྒྱ་གར་དཔེ་སྐྱིད་པོ་བྱུང་སོང་། དྲང་པོ་བཤད་རོགས་ཨ་ན་བ། ཟླ་བ་གཉིས་དཔེ་མི་སྲིད་སྐྱིད་པོ་བྱུང་། དངོས་གནས། ཉི་མ་གཅིག་འཕྲོ་བརླག་འགྲོ་བསམ་མ་སོང་། བེད་སྤྱོད་ཡག་པོ་བཏང་ཡིན། གྲོང་གསེབ་དེ་འདྲ་འདྲ་བོ་ཆགས་ན་ནི་དངོས་གནས་སྐྱིད་པོ་འདུག་བེད་སྤྱོད་ཡག་པོ་བཏང་ཐུབ་ན། ཨ་ནི། एक सप्ताह ही इस पर मुझे तो लग रहा है कि आपकी खुशी ये बता रही है कि आपको इससे भी संतोषजनक है। आप लोगों को लग रहा था क्लीन स्वीप आम आदमी पार्टी करने वाली है। खुराना साहब। རྒྱ་གར་དེ་སྤྱིར་བཏང་ཁོ་རང་གི་པ་ཝར་དེ་ཉི་མ་རྙིང་པ་དེ་འདྲ་ཡིན་ས་རེད། ཁོ་རང་གི་ཡག་པོ་བཟོ་གི་ཡོད་ས་རེད། आप वैसे छुआ बनाने एक्सपीरियंस कितना है आपकी? कितना साल हो गया ये दुकान लगा के? मेरे को 15 साल के कामों पर विश्वास है। कम से कम हो गया। और दिल्ली की जनता ने जो वो वीडियो 10 साल। आपका डैडी पहले टेलर था? डैडी तो टेलर है। अच्छा, तो अभी लड़का ने ले लिया इंचार्ज, अच्छा हुआ। अभी ये दीदी ने बोला था आपको बहुत अच्छा सिलाता है, कोई प्रॉब्लम नहीं होना चाहिए, बात ये है ना। तो आपका नाम क्या है वैसे? मोहम्मद सद्दाम। मोहम्मद सिद्धार्थ। सद्दाम, सद्दाम। सद्दाम, मोहम्मद सद्दाम। अच्छा, ཁོ་རང་ཡང་ཚེམ་བུ་འཁོར་ལོ་དང་འདི་ད་རེས། आज मैं देखता हूँ कि कैसे सिलाया है जो इसने, है ना, जो उसके बाद अच्छा सिलाया है तो मैं ज़रूर रिकमेंड करूँगा कि टिबेटन लोग यहाँ पर सिलाने के लिए। आज कोई किसी का बहुत प्रॉब्लम हुआ था, हमारा इधर विदेशी से आया हुआ, उन लोगों के लिए खुद इधर किसी टेलर के पास भेजा है, लेकिन उन लोगों ने बोला था कपड़ा ख़राब कर दिया, तो इसलिए हमको मालूम नहीं आप कैसे है ना। दीदी ने बोला आप अच्छा है तो मैं लेके आया था, देखता हूँ कि मैं कैसे सिलाया है ना। फिर ज़रूर आपको मैं यूट्यूब पर साथ, मेरे साथी लोग बता दूँगा कि कैसे है, ठीक है नहीं? Thank you जी। जी, 13 का जी रो। ये 13 का है ना? ये 14 प्रो मैक्स है। ये 14 pro max. Okay, ये 13 pro max. 13 pro max. ད་འོ་ནི་གཉིས་ཉོས་བཞག་ཡོད་རོ། ལ། བུ་ལ་རེད་བུ་མོ་ལ། ཇུ་ཊི་ལ་རྙིང་པ་རོ། འོ་པ་ཙ་ལ་ཡ། ད་ནི་ང་རང་ཚོ་གང་ག་ཕྱི་ལོགས་ནས་ཡང་ཡོང་མཁན་དེ་འདྲ་ཡ། ཆུ་ར་དང་ཁམ་བུ་དེ་འདྲ་ཉོ་དགོས་ན་ཡང་ལ་དྭགས་ག་ཅིག་ཁམ་བུ་བཙོང་མཁན་ཁོ་རང་མི་ཁོ་རང་དེ་ལ་དྭགས་རང་ནས་ཡོང་གི་ཡོད་རོ། ཡང་གོང་དེ་དེ་ཏག་ཏག་གོང་ཁྱད་འདྲ་ཅིག་ཡོད་ས་ཡོད་ཀྱི་རེད་བསམ་ཡིད་ཆེས་ཡོད་ད་ག་རེ་ནས། དེ་ཕྱིར་ངས་ཡང་ཁྱེད་རྣམ་པ་བསྟན་དགོས་སོང་། ཡང་མི་ཚོ་ཡང་ཆུ་ར་དེ་ནས་ཀུ་ཤུ་བཙོང་ཡོད་འདུག་ཁོང་ལ་ཁམ་བུ་བཙོང་ཡོད་འདུག་སྐྱུར་ཁམ་འདུག་དེ་མིན་ཁོང་ལ་ཡང་དེ་ནས་ད་དུང་མང་པོ་འདུག་ལ་དྭགས་ཀྱི་སྐུ་འདྲ་རྩ་འདྲ་བོ་དེ་མི་ཚོང་ཡོད་འདུག་ཁོང་ཚོ་ཚང་མ་ལ་ཡང་གོང་འདི་ཏག་ཏག་ཡོད་དེ་ཁེ་ཤོས་མ་རེད། ཁེ་ཤོས་ཡིན་གྱི་རེད་བསམ་འདུག་དེ་ཡང་ང་ཚོ་འདི་རུ་ག་བ་འགྲོ་ན་ཡང་ཁ་ལག་གོང་ཁེ་བཟང་བཟང་གཏོང་གི་རེད་བ། དེ་གི་ཁོང་ཚོ་ཡང་བཙོང་ནས་ལོག་འགྲོ་མཁན་དེ་འདྲ་རེད་བ། དེ་ཕྱིར་ཡང་ཞུས་ན་བསམ་དེ་ཁོ་ར་མཛའ་བོ་ཁོ་ར་རེད་ཤག་དེ་ཕྱིར་ཡང་དེ་ཉོ་མཁན་འདྲ་ཡོད་ན་ངས་ཞོར་ཐོག་ལ་དེ། བ་ཛ་དེ་དེ་བསྟན་ན་སོང་ཟེར། དེ་ལ་ཡང་དེ་མི་མང་ཆེ་གྲོང་རྡལ་ར་ད་རེས་གཟའ་ལྷག་པ་ར་ད་གར་གྱི་ང་ཚོ་མི་ཡང་བ་ཛ་གྲོང་པ་ར་མི་འདུག་དེ་འདྲའི་ཞུ་འདོད་བྱུང་སོང་། རྩམ་པ་ཞིག་ཡག་ལ་སོང་ཆུ་ར་ཞིག་ཡག་ལ་ཆུ་ཞིབ་ཆུ་ཞིབ་དང་ཁམ་བུ་དེ་ཚོ་ཡང་ལོ་གསར་དང་དེ་འདྲ་ལ་ཡང་ཉོ་དགོས་ན་ཡང་ཁྱེད་རྣམ་པ་དེ་བྱས་དེ་དང་ཞུ་ཡ་ཡིན། དེ་སྒང་ལ་དེ་དཀར་ཡོལ་སྒང་ལ་བཞག་ཡ་དེ་འོ་དེ་ནི་ཤིང་མེད་དེ་མིང་དེ་ག་ལ་ཡོད། དེ་ཆ་དེ་ཉོ་བ་ལས་ད་དེ་ཆ་དེ་ལ་ད་ལྟ་ཁོ་རང་གི་གོང་དེ་ཏིས་ཟེར་གོང་གཞན་དག་དང་མ་འདྲ་བ་ཏིས་དེ་ཁྱད་དེ་རེད་བ། ད་ངས་དེའི་གཉིས་ཆ་ལ་ད་ལྟ་60,000་ག་ཚོད་ཞིག་ཏིས་ར། དེ་གི་ཨ་ནི་གཞན་དག་ཚར་ཕྱིན་ད་གཞན་དག་ཚོ་འདི་ཡ་གཅིག་ལ་50,000་ག་ཚོད་ཞིག་ལ་དེ་ནས་ཁྱོད་ཏོ་ལ་ཏིས་མང་ང་འདུག་ར། དེ་ནས་དེ་ཏིས་གོང་ཆེ་དེ་ར། ཨ་ནི་འདི་ན་བདུན་ཚར་དེ་ཚོ་མང་པོ་འདུག་བདུན་ཚར་དེ་ནས་ཉོ་ཡོད་ན་ཅི་ན། ཁོ་རང་གོང་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད་ར། ད་ང་ར་ད་ཨོར་དུམ་ཉོས་བཞག་པ་དང་འདི་འདྲའི་ཚོང་རྒྱག་མཁན་དེ་འདྲ་མ་རེད་བ། དེ་གི་ཨ་ནི་ཁོ་རང་ག་ཅིག་དེ་ཏིས་ང་ར་རྣ་བ་འགྲོ་སོང་ཅིག་བཟོ་དུས་བཟོ་སྟངས་བཟོ་རྒྱུ་དེ་ད་ཅིག་བྱས་ནས་གོང་དེ་གཉིས་ཏག་ཏག་མཐུན་པོ་རེད་བཏང་ས། འདི་ཅིག་ང་ར་འདི་འདྲའི་ཉོས་ཡིན། གོང་ཆེ་ཆུང་ག་རེ་ཡིན་པའི་གསུང་རོགས་གནང་ཞུ་ཡས་མི་དེ་དེ་རེད་བཞག་དེ། ཨོ་ག་ཡོད་ནི་ཡིན་ས་རེད་ངེས་པར། ཆ་ཕལ་ཆེར་འདུག་དེ་གོང་ཚད་དེ་ད་ལྟ་ངས་ཅིག་མཐོང་སོང་། གོང་ཚད་ཁོ་རང་དེ་ལ་ཚོང་ཁང་ལ་ཅིག་གོང་ཚད་བྲིས་རྒྱུ་དེ་ལ་350་བྲིས་ཤིག་ཤོག་གུ་ཁོ་རང་ལ་གོང་ཚད་བཙོང་ཡས་དེ་240་བཙོང་སོང་། དེ་ཆ་ཕལ་ཆེར་དེ་ན་པིས་20་འདུག་དེ་གི་ཡང་ད་ལྟ་དེ་ཚོ་ངས་ད་ག་སེ་མ་འཇོན་ལ་ཁོ་རང་ནང་ཉོས་ཡིན། ཀ་ཅ་བ་སི་འགྲོ་ན་འདི་ལ་ཁྱད་ཡོད་ཀྱི་རེད་བསམ་ཡིད་ཆེས་ཡོད། འདི་ལ་གོང་གི་གཏོང་གི་འདུག་ད་མ་འཇོན་རེད་ལ་ད་ར་ཤ་བ་ཆ་ཆ་མོ་འདྲ་ཁོ་ར་ཁང་དུ་ཞིག་ད་ན་ད་ལམ་ཁ་བསྡད་ཀྱི་འདུག་ད་རྡ་རམ་ས་ལ་འགྲོ་མཁན་བ་སི་འདི་ཁོ་ར་འདི་མ་བསྡད་ཀྱི་འདུག་ད་མོ་འདྲ་ལོག་རེད། མོ་འདྲ་ཡར་འགྲོ་མཁན་འདུག ब्लॉग देखिए, ब्लॉग देखिए, सब ब्लॉग देखिए। ས་གནས་གཞོན་ནུ་གི་ངོས་ནས་ལྷག་དཀར་གྱི་སྒོར་གཞས་དེ་འགོ་བཙུགས་བྱས། ཨ་ནི་ལོ་གཅིག་འཁོར་བ་རེད། One year anniversary ཆགས་དུས་ཙམ་པ་དེ་རིང་ང་ཚོ་འདི་སྲུང་བརྩི་གི་ཚུལ་དུ་ཨ་ནི་དེ་རིང་གི་དེ་སྒོར་གཞས་ལ་སླེབས་མཁན་རེད། ནམ་རྒྱུན་དུ་ནས། ལྡི་ལི་གཞོན་ནུ་ལ་རྒྱབ་སྐྱོར་གནང་བསྡད་མཁན་ཆ་ཚང་ད་ལྟ་སྒོར་གཞས་དང་གཟིགས་ག་ཕེབས་མཁན་གཟིགས་མོ་བ་ཡོངས་ལ་ང་ཚོ་ལྡི་ལི་གཞོན་ནུ་ཡི་ངོས་ནས་ཨ་ནི་ས་མོ་ས་རེ་རེ་དང་ཨ་ནི་ཇ་རེ་རེ་གི་སེ་ལི་བྷི་རེ་ཤན་ཡིན་ལ་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་སེ་ལི་བྷི་རེ་ཤན་འདི་འགོ་མ་བཙུགས་སྔོན་ལ་ང་རང་ཚོ་ལྡི་ལི་གཞོན་ནུ་ཡི་ངོས་ནས་ཐུགས་རྗེ་ཆེ་ཞུ་དགོས་ཁག་ཅིག་ཡོད། ཨ་ནི་དང་པོ་དེ་ལ་ང་ཚོ་ཅོ་འཇིགས་མེད་ལགས་ཡོད་ན། སྤོ་ཏོ་ལ་སྤོ་ཞིག་འདུག་བ་ནས་སྤོས་ཏེ། དེ་ལ་ཉོས་ན་སྒོར་མོ། कितना बोला? 500 बोला ना? कितना पीस था इसमें? པིས་25དེ་རོ་སྒོར་མོ་500རེད་དེ་གོང་རྒྱབ་དེ་རོ། དེ་ནས་པར་ད་དང་དེ་ཚོ་དཔེ་ཡག་པོ་འདུག་དེ་པར་ད་དེ་ཚོ་ལ་སྒོར་མོ་700ཡིན་ལ་དེ་ཤའི་ནིང་ཝ་ལ་པར་ད་ཞིག་འདུག་སྙིང་རྗེ་མོ་ཞིག་འདུག་རོ། དེ་ནས་ཅ་ལག་གཞན་དག་འདུག་དེ་ལ་སྒོ་རེ་དང་དེ་ཚོ་དཔེ་ཡག་པོ་འདུག་ད་ངས་འདི་རྐང་ཚོ་ཁྱེད་རྣམ་པ་ལ་ཡང་ཅིག་ཞུས་ན། དེ་ཅི་ཡང་ཧ་གོ་ན་ཡང་ཁ་ཤས་ཧ་མ་གོ་ཡང་དེ་འདྲ་ཡོད་རོ། དེ་ཚོ་ལ་ངས་ཞུ་འདོད་བྱུང་སོང་། ཡང་དེ་སེ་པི་ཤ་ཞེ་དྲག་མེད་མཁན་ཉམ་ཆུང་དེ་ཚོ་ལ་ཕན་ཐོགས་རེད་བསམ་གི་འདུག་རོ། ཡང་པོ་ཏ་ལ་ཆུང་ང་དེ་འདུག་ཆུང་ང་དེ་ छोटा वाला कितना था? 400 में कितना पीस था? 25 पीस। छोटा वाला དེར་25 पीस ལ་400རེད་འདུག་རོ། ཆེ་དེ་ལ་སྒོར་མོ་500། ཨ་ནི་སྤོས་གཞན་དག་འདྲ་མི་འདྲ་མང་པོ་བཙོང་གི་འདུག་ཨ་ནི་ན་པང་གདན་འདུག་རོ། ཨ་ནི་སྒོ་རེ་འདུག་སྒོ་རེ་བྱས་པར་ད་དཔེ་ཡག་པོ་འདུག་ན། གོང་འདི་ཚོ་པར་དེ་ལ་དཔེ་གོང་ཁེ་འདུག་གཞན་དག་རྩ་ནས་རོ། འདི་བྱས་ན་ཡང་དེ་སི་པེ་ཤལ་གྱི་སེབ་བྱས་ན་སེབ་རོ། དེ་གི་ཐོག་ནས་ངས་འདི་འདྲ་བྱས་ལྟས་ངན་གྲོགས་སོང་རོ། ཨ་ནི་ང་རང་དེ་ཁ་སང་དེ་སྒོ་རེ་དང་འདི་ཚོ་ཉོས་ཡིན་རོ། 700འདྲ་བོ་དེ་འདྲ་རེད་ཤག་ད་དྷ་རམ་ས་ལ་འགྲོ་ན་ཡང་སྒོར་མོ་1000ལྷག་ཙམ་དེ་འདྲ་རེད་ལབ་ཀྱི་འདུག་མི་དེ་ཚོ་ཡིན། ད་ཡིན་ན་དངོས་གནས་ཀྱི་ག་རེ་ཡིན་མིན་ཧ་གོ་མེད་རོ། འོ་འདི་རེད། ད་འདི་ད་ལྟ་པན་ཇབ་བྷ་སྟི་གི་ད་ལྟ་འདི་དུག་ལོག་བཙོང་ས་ད་རྙིང་ཤོས་འདི་རེད། སྔོན་མ་ང་ཚོ་གི་དུག་ལོག་ཉོ་ས་འདྲ་བོ་ཆགས་བསྡད་ཡོད་རེད་དེ། དེའི་ནང་ལོགས་ལ་ད་ང་ཁ་སང་འདི་ན་བུ་མོ་དུག་ལོག་འདི་འདྲ་ཁ་ཤས་ཤིག་ཉོས་ཡིན། ད་འདི་སྐུ་པར་འདི་ཚོ་དཔེ་ཡག་པོ་འདི་འདྲ་འདུག་དེ་རྒྱལ་བ་རིན་པོ་ཆེ་སྐུ་པར་འདི་ཚོ་སྐུ་པར་འདི་ཚོ་ཧ་ལས་ཡག་པོ་འདི་འདྲ་འདུག་ང་འདི་སྐུ་པར་འདི་ཉོས་ཡིན། དང་པོ་འདི་སྐུ་པར་དང་པོ་འདི་རྒྱལ་བ་རིན་པོ་ཆེ་དངོས་གནས་དངོས་སུ་མཇལ་གྱི་ཡོད་འདྲ་བོ་ཞིག་ང་རང་ཚོར་བ་འདི་འདྲ་སླེབས་ཀྱི་འདུག་རོ། སེམས་སྐྱིད་པོ་རེ་ཞིག་འདུག་དེ་གི་དེ་འདྲའི་ཅིག་སོ་སོ་ནང་ལ་ཡ་འཇགས་སོང་ན། ཉི་མ་རྟག་པར་ཞིག་ཡང་སོ་སོ་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་ཡས་ཡོད་བསམ་སེམས་པ་ལ་དེ་འདྲའི་གི་ཚོར་བ་སླེབས་ན་ཡང་སོ་སོ་ལ་སེམས་བདེ་སྐྱིད་ཐོབ་ཀྱི་རེད་བ། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། འདི་ལ་ཡང་སྒོར་མོ་1000རེད་ཤག་ཁ་སང་ངས་སྒོར་མོ་1000རེད་ཤག་ང་གཅིག་ཉོས་ཡོད་ར། ནི་དེ་འདྲའི་རེད། ད་དེ་ལ་འདྲ་མི་འདྲ་མང་པོ་བཙོང་མཁན་འདུག་ཨ་ནི་ཞུ་འདོད་བྱུང་སོང་། ཡང་གཙང་ལ་ཡང་མཁྱེན་འདོད་དང་འདྲ་ལ་ཡང་འདི་གི་མཆོད་རྟེན་དེ་འདྲས་འདུག་མཆོད་རྟེན་འདྲ་མི་འདྲ་དེ་འདྲ་འདུག་ར། ད་མཆོད་རྟེན་ད་ང་ད་ལྟ་ཅ་ལག་མང་པོ་ཞིག་ར་ཁྱེར་ཐུབ་མི་འདུག་དེ་བྱས་ནས་ཨ་ནི་དེ་བྱས་མ་སོང་། ངས་འོ་དེ་ད་ལྟ་དེ་རས་ཆ་བཙོང་མཁན་དེ་ག་ཅག་ཅིག་བསྟན་འོ་ར། དེ་ཁོ་རང་གི་ཚོང་ཁང་དེ་བདག་པོ་དེ་སྐྱེ་དམན་ཡིན་ས་རེད། དེ་རེད། ད་དེ་པན་ཇབ་བྷ་སྟི་གི་ད་མི་ལ་ལ་དེ་རེད། ཁོ་ཚོ་ནམ་རྒྱུན་ཅ་ལག་བཙོང་མཁན་ལོ་རྟག་པ་དེ་ཚོ་རྙིང་པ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 ་བཙོང་ས་དེ་རེད། དེ་ནས་ཡར་འཛུལ་འགྲོ་ར། དེ་ནས་ཡར་ཐོག་ཁ་ཡར་འགྲོ་བ་དེ་ར། སྤོས་དང་དེ་འདྲའི་ཡ་གི་ཉོ་ས་དེ་གང་དེར་བྱས་ན། དེ་དབང་རྒྱལ་སབ་ཚུགས་སོང་། དབང་རྒྱལ་སབ་ད་ང་ཚོ་སྔོན་མ་ཀྲུ་ཀྲིང་ཝན་ཀབ་ཀྱི་མཉམ་དུ་རེད། ནས་དཔེ་ད་ལོ་མང་པོ་ཅིག་ལོ་མང་པོ་ཅིག་ཐུག་ར་དཔེ་དགའ་བོ་བྱུང་། ནས་ཁོ་ར་སབ་ཚུགས། ཨ་ནི་ང་ཚོ་ཀྲུ་ཀྲིང་གི་ཡ་ཏན་དེ་སྐད་བཤད་པ་ཡིན། ཨ་ནི་ཏི་ལི་ག་ལ་ཡོད། དབང་རྒྱལ་ག་ལ་ཡོད་ད། སྐད་ཆ་སྐད་བཤད་ཡོད་ཅིག་ལ། ཀྲུ་ཀྲིང་རང་ཅག་ཡག་པོ་བདེ་བོ་དེ་རེད། ཀྲུ་ཀྲིང་འགྲོ་བ་རང་དབང་གི་ལ། བཀྲ་ཤིས་བདེ་ལེགས། ད་རེས་ཞོགས་ཀས་མན་ཇུ་ཊི་ལ་ཨ་ནི་གྱོད་དོད་ཀྱི་ཟ་ཁང་ནང་ལ་ཡ་ཞོགས་ཇ་ཟ་ལེ་ཡིན། ཨ་ནི་ཞོགས་ཇ་འདི་ཚོ་དཔེ་བག་ལེབ་འདི་ཚོ་དཔེ་ཡག་པོ་འདུག་བག་ལེབ་བོད་པའི་རང་བག་ལེབ་འདི་འདུག་ཁ་སང་ང་ཕ་གིའི་རྒྱུད་སྨད་ཀྱི་ཁ་ལག་ཟ་སར་ཕྱིན་ཡིན། ཕ་གི་འདི་ལ་བག་ལེབ་འདི་རིགས་འདི་མི་འདུག་ཀྲབ་ཀྲབ་དེ་འདྲས་དང་པུ་རི་འདྲ་པོ་འདུག་ར། ང་འདི་ཡང་ཟ་ངེས་འདྲ་བག་ལེབ་འདི། དེ་ཁ་སང་ཡང་ངོ་ཤེས་པ་ཅིག་དེ་ལ་ཡོད་རེད་དྲན་ལགས་སོ། དེ་ཅིག་ང་དེ་ལས་ཡིན། ཨ་འདི་ཨ་ལུ་དང་འདི་ག་འདྲས་འདུག་ཅིག་ལྟ། ཞོགས་ཇ་འདི་ལས། ཇ་བོད་ཇ་ཞིམ་པོ་འདུག་ཨ་ལུ་ཏག་ཏག་ཡག་པོ་འདུག་ང་ཚོ་ཟ་ས་རེད་ལ། ང་ཚོ་ཕྱི་ལོགས་བར་ལ་ཞོགས་ཇ་ཅིག་ཟ་ཡིན་ཏེ་ཕྱི་ལོགས་ཞོགས་ཇ་དེ་ཞིམ་པོ་ཞེ་དྲག་མི་འདུག་རྒྱ་གར་བ་ལ་ནི་ག་ལ་བོད་པའི་ཞོགས་ཇ་ཞིམ་པོ་འདུག་ད་ད་རེས་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད། ཨ་ནི་ཞོགས་ཇ་དེ་ད་རེས་ལྡི་ལི་གི་མན་ཇུ་ཊི་ལ་རྒྱུ་དེ་ཟ་བའི་ཞོགས་ཇ་ཡིན། ཞོགས་ཇ་གི་སྣེ་འཛོམས་དེ་ལ་ཡང་ཁོ་ཚོ་ཕ་གི་ལ། ཚང་མ་ཚང་མ་ད་ཅི་མི་འདུག་དེ་འདྲ་མང་པོ་མི་འདུག་ཕ་གི། ཨ་ནི་དངུལ་དེ་གོང་ཆེ་རེད། ཕ་གི་190་རེད་ཤག་དེ་150། ཕ་གི་བག་ལེབ་སྣ་ཁ་གཉིས་འདུག་རོ་ཊི་དང་པུ་རི། དེ་ཡང་བག་ལེབ་བོད་པའི་བག་ལེབ་ཆེ་དེ་འདུག་བ། འདི་ག་ལ་གོང་བ་བཙོས་རྒྱུ་འདུག་བ། ང་བཙོས་རྒྱུ་མི་འདུག་དེ་འདྲའི་གྲབས་ཀྱི་ཁྱད་པར་འདུག་དེ་སི་རི་ཡལ་ལ་ཟ་ཡ་འདུག་དེ་སི་རི་ཡལ་དང་རྩམ་པ་འདུག་བ། བག་ལེབ། འདི་ལ་ནི་འཚང་ཁ་མི་འདུག་ད་ག་གར་སྐྱིད་པོ་དཔེ་བྱུང་སོང་། གུང་སེང་ཡོང་རྒྱུ་དེ། དེ་རྗེས་དཔེ་ཡག་པོ་བཏང་ཡོད། ང་རང་ནི་ཡག་པོ་དཔེ་རེད་བསམ་པ་དང་། སོ་སོ་གི་ག་པར་འགྲོ་བ་བསམ་པ་ཚང་མ་འགྲུབ་སོང་། སླེབས་སོང་ང་། ག་རེ་བྱེད་དགོས་བསམ་ན་ཁོ་ར་བྱུང་སོང་ང་། བསམ་དོན་ལྷུན་གྱིས་འགྲུབ་སོང་། དངོས་གནས་ཁོ་རང་དཔེ་དགའ་བོ་བྱུང་། ཟླ་བ་གཉིས་རིང་ལ། ཆམ་པ་དེ་ཕོག་སོང་། མ་གཞི་ནས་གལ་པོ་ཆེ་མ་སོང་། ཐང་ཐག་ཆོད་ཡག་ཐག་ཆོད་ཞིག་རྩ་བ་ཉིད་དུ་འདི་ལྟ་ཡག་ག་སོང་། འདི་ང་རང་བསོད་ནམས་རེད་བ། འདི་ཟེར། རྒྱ་གར་ལ་དེ་ཉག་ག་བྱས་ན་ཚར་འགྲོ། དཔེ་དཀའ་ལས་བ། གོང་ཚད་སྐྱིད་པོ་མེད་པ་ཆགས། ཞོགས་པའི་གཏོང་ག་རོ་ཞོགས་ཇ་ཟ་ནས་ལོག་འགྲོ་གི་ད། སླར་ཡང་ཞོགས་ཀས་དེ་མ་ཇུ་ཊི་ལ་གི་པཱརཀ་ནང་ལ་འགྲོ་བསྡད་ཡོད། ད་ཞོགས་ཀས་དེ་ཝོག་འགྲོ་ཟེར་ན་གཟུགས་པོ་འཕྲོད་བསྟེན་ལ་ཕན་པ་རེད། ཨ་ནི་གཟུགས་པོ་ཡར་ལོ་ག་ཚོད་ཡར་རྒས་ན་འཕྲོད་བསྟེན་དེ་གལ་ཆེར་ཆེར་ཆགས། སོ་སོ་གི་གལ་ཆེན་པོ་བརྩི་དགོས་རེད་བ། སོ་སོ་ཐང་པོ་བསྡད་དགོས་བསམ་ན། སོ་སོ་སྐྱིད་པོ་བསྡད་དགོས་བསམ་ན་འཕྲོད་བསྟེན་དེ་གལ་ཆེན་པོ་བརྩི་ཡ་རེད། དེ་ལ་ཡང་སོ་སོ་གི་ད་ནི་ཁ་ལག་ཡིན་ནའི་གཟབ་ཆའི་རིགས་དེ་གཟབ་གཟབ་ག་རེ་ག་རེ་ཟ་དགོས་མེད་འདུག་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་བ། ན་ཚ་སོང་ན་ཚ་ཚ་འདུག་ད་གལ་པོ་བྱས་མི་འདུག་བ། དེ་བྱས་ན་མ་ན་ཉན་ནས་སོ་སོ་གཟབ་སོ་སོ་སྤྱང་པོ་བྱས་ན་གཟུགས་པོ་ཐང་པོ་ཡག་པོ་ལུས་པོ་ཡག་པོ་བསྡད་ན་ནི་ག་པར་འགྲོ་ན་འགྲོ་ན་དཀའ་ངལ་མེད་པ་དང་དེ་འདྲ་བྱུང་གི་རེད་བ། སོ་སོ་དཀའ་ངལ་གཅིག་པོ་མ་རེད། མི་གཞན་དག་ལ་དཀའ་ངལ་སྤྲད་ཀྱི་མ་རེད་བ། སོ་སོ་ན་ན་མི་གཞན་དག་ལ་དཀའ་ངལ་སྤྲད་ཀྱི་འདུག་བ། འོ་འདི་ཚོ་བསམ་བློ་བཏང་དགོས་རེད་བ། འདི་ཚོ་ཁོ་ར་འདི་སྡིག་པའི་རྒྱུ་རེད་བ། སེམས་ཅན་ལ་ཕན་ཐོགས་པ་ཅིག་ལས་ཀ་བྱ་བ་སྒྲུབ་ཐུབ་པ་བྱེད་དགོས་རེད་མ་གཏོགས་སེམས་ཅན་ལ་གནོད་བྱེད་ལས་ཀ་བྱས་ན་སྡིག་པ་ཆགས་ཚར། དེ་སོ་སོ་ན་སོང་ན་མི་ལ་སེམས་ཅན་ལ་གནོད་སྐྱེལ་དགོས་དེ་སྡིག་པ་རྒྱུ་སླེབས་ཚར་ཁྱོད་རང་། དེ་བྱས་ནས་མ་ན་ཉན་ནས་གཟབ་གཟབ་འཕྲོད་བསྟེན་གཟབ་གཟབ་དང་པོ་རྒྱག་ཡ་གལ་ཆེན་པོ་རེད། སོ་སོ་ཐང་པོ་ཡོད་ན་སེམས་ཅན་ལ་བྱ་བ་ག་རེ་ཡིན་ན་ལས་ཀ་དགེ་བའི་ལས་བྱེད་ནི་ག་རེ་ཡིན་ན་བྱེད་ན་བྱེད་ཐུབ་ཡ་སོ་སོ་ནུས་པ་ཡོད་རེད། སྒྲུབ་ཐུབ་ཀྱི་རེད་བ། དེ་འདྲའི་རེད། དེ་བྱས་ནས་འཕྲོད་བསྟེན་དཔེ་གལ་ཆེན་པོ་ཡོང་དགོས། ཨ་ནི་ང་རང་ཚོ་ད་ལོ་50་ཡར་བརྒལ་ཚར་སོང་ན་གཟུགས་པོ་གི་དཔེ་གཟབ་གཟབ་མ་བྱས་ན་དཔེ་ན་ཚ་ཞེ་ན་ཚ་བ་འདྲ་མི་འདྲ་ད་ཡོང་ས་དེ་ནས་འགོ་ཚུགས་འགྲོ་གི་རེད། དེ་བྱས་ནས་དེ་དུས་དེ་དང་དུས་གང་གཟབ་གཟབ་བྱས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་། ཞོགས་ཀས་ཞོགས་ཀས་ལ་ཡ་གཅིག་ད་ད་རེས་མཐའ་མ་དེ་རྒྱ་གར་ཆགས་ཀྱི་འདུག་རེད་བ། རྒྱ་གར་ལ་ཡ་དཔེ་མི་སྲིད་སྐྱིད་པོ་བྱུང་། ཟླ་བ་གཉིས་རིང་ལ་ང་རང་དེ་ལས་རྒྱུ་རེད། དཔེ་སྐྱིད་པོ་བྱུང་། ང་རང་གི་བསམ་དོན་ལྷུན་གྱིས་འགྲུབ་སོང་། སོ་སོ་ཅིག་ཡར་མར་འགྲོ་ཡ་གནས་སྐོར་ཡ་ད་སོ་སོ་ག་རེ་ཅིག་བྱེད་དགོས་བསམ་པ་དེ་ཁོ་ར་ཡག་པོ་རེད་སོང་། ཨ་ནི་ཅིག་ན་ན་ས་ནི་རེད་མ་སོང་། དཀོན་མཆོག་ཐུགས་རྗེ་ཞིག་བཞག་ཟེར་ནས་རེད་བ། ཅིག་ཆམ་པ་ར་སྣབས་ཏོ་ར་ཏིས་ཏིས་གློ་ར་ཏིས་ཏིས་དཀའ་ངལ་ར་ཏིས་ཏིས་ཆགས་སོང་། དེ་མ་གཏོགས་གཞན་དཀོན་མཆོག་གསུམ་ཡག་ཐག་ཆོད་སྐྱིད་ཐག་ཆོད་རེད་སོང་ནས་ཁོ་ར་ཟླ་བ་གཉིས་དེ་ག་འདྲའི་འགྲོ་སོང་ཧ་གོ་མ་སོང་། དེ་འདྲའི་རྫོགས་སོང་། དཔེ་ཡག་པོ་འགྲོ་སོང་ཞུ་ཡ་ཡིན། ཨ་ནི་རྒྱ་གར་ལ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། དངོས་གནས་ཁོ་ར་ཧ་ལས་སྐྱིད་པོ་རེད་ཤག་རྒྱ་གར་ཟེར་དེ་ས་ཆ་ཡོད་དེ། ཨ་ནི་འདི་སྐོར་ལ་མ་ཚང་རྗེས་མ་ག་ལེ་ག་ལེ་སྐད་ཆ་བཤད་དགོས་བསམ་གི་འདུག་ད་རྒྱ་གར་ཟེར་ང་ཚོ་ཕྱི་རྒྱལ་རྒྱ་གར་ཡིན་ནའི་མང་པོ་ཚོ་ཕྱི་རྒྱལ་ལ་རེ་བ་བྱེད་དེ་ཡ་མི་ཚོ་དངོས་གནས་འདི་སྐོར་ལ་སྐད་ཆ་བཤད་ན་བསམ་གི་ཡོད། ད་ང་རང་ག་དུས་ནས་ཡང་སོ་སོ་ཅིག་ཕྱི་རྒྱལ་སླེབས་ཚར་དུས་ཡང་ཁ་རྒྱག་པ་བྱེད་མཁན་རེད་མཐོང་མདོག་ཁ་པོ་རེད་དེ། ཡང་ནས་སོ་སོ་ཉམས་མྱོང་ཐོག་ནས་ཅིག་ཞུས་ན་བསམ་གི་འདུག་བ། དེ་རྗེས་མ་མ་འོངས་པ་ཡང་དེ་འདྲ་ཅིག་གོ་སྐབས་དང་དུས་ཤིག་སླེབས་སོང་ན་དེ་འདྲ་ཅིག་ཞུ་ནས་ཞུ་གི་ཡིན། ཨ་ནི་ད་དེ་ཁོ་རང་ཚོ་ དཔེ་མི་སྲིད་ཀྱི་ཕ་གི་གཟུགས་པོ་ལུས་སྦྱོང་བྱས་འདི་ཚོ་གནང་བསྡད་ཀྱི་འདུག་དཔེ་ཡག་པོ་རེད་བ། འདི་ཚོ་བྱེད་གལ་ཆེན་པོ་རེད་བ། འོ་འདི་འདྲས་འདྲ་ཞུ་འདོད་བྱུང་སོང་། ད་ང་རང་ཚོ་མི་མི་ཚེ་འདི་འདྲས་སུ་འགྲོ་ཡ་རེད་རེད་བ། ཨ་ནི་ཕ་དང་ཁ་དང་སྣ་ར་བཤད་མ་བདེ་བ་བྱས། དགེ་བའི་བཤེས་གཉེན་གྱི་སྐད་ཆ་བཟང་སྤྱོད་སྐད་ཆ་འདི་འདྲ་བཤད་བསྡད་ན་སོ་སོ་དགེ་བ་དང་བསོད་ནམས་བསགས་ཡ་དང་སོ་སོ་ལམ་འགྲོ་རྒྱུ་ཡ་གི་ནུས་པ་ཆེ་ཡོད་རེད་བ། དཔེ་དགའ་བོ་བྱུང་། དངོས་གནས་སུམ་རྟགས་ང་རྒྱ་གར་ཁུལ། Thank you India རེད། ཨ་ནི་རྒྱ་གར་དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ལ་ཡང་དངོས་གནས་ཁོ་རང་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ད་རེས་དགོང་དག་ཐོན་འགྲོ་གི་ཡོད་རེད་བ། ཨ་ནི་སྐྱིད་པོ་བྱུང་། ཨ་ནི་ཕར་སླེབས་སོང་ན་ཡང་ཉན་ཐུག་ཅིག་གཟིགས་ཆོག་ཅིག་པེ་ཀིང་ཚར་སོང་། སྒམ་གཉིས་དང་སུཊ་ཀེས་ཆུང་ཆུང་བྱས། ཅ་ལག་ཚང་མ་ཀི་ལོ་ཏག་ཏག་ཚང་སོང་། ད་རྒྱལ་རེ་རེ་རུ་ག་རེད་དོ།